ངའི་རྒན་རིན་པོ་ཆེ་གིས་ཡང་ནམ་རྒྱུན་དེ་འདྲས་གསུང་གི་ཡོད། སྔས་མ་རྒན་རིན་པོ་ཆེ་ཡ་གི་ཕུན་ཚོགས་གླིང་དང་གཅིག་ལྷ་ངམ་ཕུ་གསུམ་ཟེར་ཡ་ཞིག་ཡོད་རེད། གཙང་ལ། ལྷ་ངམ་ཕུ་གསུམ་ཟེར་རེད། དེ་བྱེད་དུས་ལྷ་རྩེ་དང་ངམ་རིང་དང་ཕུན་ཚོགས་གླིང་གསུམ་དེ་ད་དགེ་ལུགས་ཀྱི་དགོན་པ་ཆེ་ཡ་གཅིག་གསུམ་ཡོད་པ་རེད། དེའི་ནང་ནས་གསུམ་ཡོད་དུས་ངའི་རྒན་རིན་པོ་ཆེ་ཕུན་ཚོགས་གླིང་གྲྭ་པ་རེད། ཕུན་ཚོགས་གླིང་ནང་ལ་བཞུགས་ཡོད་རེད། དེ་དུས་གོང་ལ་དེ་ནས་བྱེད་དུས་གོང་ཨ་ནི་གང་འཚམ་ཅིག་ལ་གཙང་ནས་ཡང་ཅིག་སྐད་ཆ་འདྲ་མང་པོ་བྱུང་བྱས་གང་འཚམ་ཅིག་ང་ཚོ་བགྲོ་གླེང་ཚོགས་པ་ནང་བཞིན་དུ་བ་ལ་ཡ་རྟགས་གསལ་བཏང་བྱས་འགྲན་བསྡུར་བྱེད་ཡ་ཅིག་ཁེལ་བ་རེད། དེ་བྱེད་དུས་ཨ་ནི་བཀྲ་ཤིས་ལྷུན་པོ་ད་དགོན་པ་ཆེ་ཤོས་དེ་རེད་པ། དེ་བྱེད་དུས་བཀྲ་ཤིས་ལྷུན་པོའི་ནང་ལོགས་ལ་དེ་ཁོང་རྣམ་པ་འགྲན་བསྡུར་བྱས་པ་ཡིན་གསུང་བ་རེད། འགྲན་བསྡུར་བྱེད་དུས་གོང་ལ་བཀྲ་ཤིས་ལྷུན་པོའི་ནང་ལ་ད་བཀའ་པོད་ལྔ་ནང་ལ་ག་ས་ག་ནས་རྟགས་གསལ་བཏང་རེས་བྱས་ནས་དེ་འདྲ་གནང་གི་ཡོད་ས་རེད། དེ་དུས་གོང་ལ་རྒན་རིན་པོ་ཆེ་སྐུ་གཟུགས་ཡང་རྫིག་པོ། དཔེ་གྲྭ་པ་དེ་འདྲའི་དཔེ་ཡང་ཅིག་སྐུ་ཤ་དེ་ཚོ་ཡང་འབྱོར་པོ་དེ་འདྲའི་གི་ཅིག་གྲྭ་པ་རྫིག་པོ་འདྲ་བོ་ཡོད་གི་ཡོད་ས་རེད། དེ་བྱས་དེ་ནི་རྒན་གི་ད་ཕུན་ཚོགས་གླིང་གི་ཕྱོགས་ཅིག་བཟུང་ནས། དེ་གཞན་དག་དེ་ཚོས་གི་ལྷ་རྩེ་གི་ཕྱོགས་བཟུང་། ད་འགའ་ཞིག་གི་ངམ་རིང་གི་ཕྱོགས་བཟུང་། འགའ་ཞིག་གི་བཀྲ་ཤིས་ལྷུན་པོ་གི་དེ་གྲྭ་པ་བྱས། བཀྲ་ཤིས་ལྷུན་པོའི་གྲྭ་པ་དེ་ཚོ་དཔེ་ཡང་ཁོ་གདན་ས་གི་གྲྭ་པ་ཡིན་མདོག་མདོག་བྱས་ཞེ་དྲག་གི་དེ་གནང་གི་རེད། རྒན་རིན་པོ་ཆེ་བཀྲ་ཤིས་ལྷུན་པོ་དེ་གདན་ས་ལ་མ་བཞག་ན་ཁས་ལེན་གི་མ་རེད། གདན་ས་ཡིན་གཅིག་མིན་གཅིག་ཡིན་གསུང་གི་རེད། དེ་ཞེན་ཁོག་འདྲ་བོ་ཞེ་པོ་གནང་གི་རེད། དེ་བྱས་བཀྲ་ཤིས་ལྷུན་པོ་ལ་ཕ་གི་དམ་བཅའ་བཞག་ཅིག་ཨ་ནི་དགོན་པ་གཅིག་དམ་བཅའ་བཞག་ཅིག་དགོན་པ་གཅིག་གི་རྟགས་གསལ་བཏང་དུས་ཕུན་ཚོགས་གླིང་རྟགས་གསལ་བཏང་མཁན་སྐྱོ་པོ་འདྲ་བོ་ཡིན་པ་འདྲ། ཨ་ནི་དེ་དུས་གོང་ལ་སྤྱིར་བཏང་ལྷ་ངམ་ཕུ་གསུམ་གྱི་གྲྭ་པ་དེ་ཚོ་གང་ག་མར་སེ་ར་ལ་མར་ཕེབས་བྱས་དེ་ནི་དཔེ་ཆ་གཟིགས་ཀྱི་ཡོད་ས་རེད། དེ་རྒན་རིན་པོ་ཆེ་དང་ཁོང་རྣམ་པ་ཡར་ཕེབས་བྱས་རྟགས་གསལ་བཏང་དུས་རྒན་གྱིས་དེ་ནི་བཏང་ཡིན་གསུང་བ་རེད། ལྕགས་རིའི་ཕོ་བྲང་དོན་འདི་ལ་ན་ཐ་མ་ཞིག་དངོས་སུ་དུད་སྦྲེལ་བྱས་ན་ལྕགས་རི་དང་པོ་བརྒྱ་ཟེར་ཡ་གི་མདོ་བ་གི་ཨ་ནི་དུད་སྦྲེལ་གྱི་གཏོང་བའི་ཨ་ནི་མདོ་དུད་བརྒྱ་དང་འདི་ནི་པ་འགོ་བཙུགས་ཀྱི་བཏང་དུས་ཁོང་ལ་པ་ཆུ་ཚོད་གཅིག་ཙམ་གཉིས་ཙམ་དེ་འདྲས་ལ་པའི་བཞེངས་ཀྱི་རྟགས་གསལ་བཏང་དུས་ད་གང་འཚམ་ཅིག་ལ་ཡ་ཨ་ནི་ཕུན་ཚོགས་གླིང་གི་བློ་བཟང་ཟེར་དུས་ཨ་ནི་ཅིག་གཙང་པ་བློ་བཟང་ཟེར་ཡ་འདྲ་བོ་ཕུན་ཚོགས་གླིང་བློ་བཟང་ཟེར་ཡ་འདྲ་བོ་དེ་འདྲས་ལབ་བྱས་ད་སྐད་གྲགས་བཞག་པ་རེད་གསུང་བ་རེད། སྐད་གྲགས་བཞག་ནས་རྒན་ཡ་ཕུན་ཚོགས་གླིང་ལ་ཕེབས་དུས་གོང་ལ་གྲྭ་པ་རྒན་པ་དེ་ཚོས་གང་ག་གི་ཨ་ནི་པད་ཤག་སྒོར་མོ་འདྲ་བོ་དེ་འདྲས་དང་ཨ་ནི་ཁ་ཤས་ཀྱི་རྩམ་པ་འདྲ་བོ་དང་ཨ་ནི་མི་མང་དེ་ཚོས་ཀྱི་ནང་ནས་ཀྱང་ཞོ་དང་འོ་མ་དེ་འདྲས་འཁྱེར་བྱས་ད་ཕུན་ཚོགས་གླིང་གི་ད་ལོ་ད་རེས་ཡིན་ན་རྒན་གྱི་ཁྱེད་རང་ཕུན་ཚོགས་གླིང་གི་བཀའ་དྲིན་སྐད་གྲགས་བཞག་སོང་། ད་རྒན་ཁྱེད་རང་བཀའ་དྲིན་རེད་གསུང་གི་འདུག་ལབ་གི་འདུག་ཟེར་རྒན་གྱིས་དེ་འདྲས་གསུང་ཡ་ཡོད། བྱས་ཙང་རྒན་ཁོང་ཚོ་དེ་འདྲས་གནང་བྱས་བཀྲ་ཤིས་ལྷུན་པོ་ལ་ཞེན་ཁོག་ཞེ་པོ་བཏང་གི་རེད། ཞེན་འདྲ་པོ་ཞེ་པོ་ཡོད་རེད། ངས་ཉི་མ་གཅིག་ལ་རྒན་རིན་པོ་ཆེ་ལ་དེ་ཞུ། ད་གདན་ས་གསུམ་དང་ཟེར། རྒན་རིན་པོ་ཆེ་གིས་མར་འདི་གསུངས་ནས་ད་ལྟ་བསྔོ་བ་ཡོད་རེད་པ། མཁན་པོས་སྐྱོར་ཡ་བསྔོ་ཡ་ཅིག་ཡོད་རེད། བསྔོ་བ་ཅིག་ཡོད་རེད་པ། དེ་བསྔོ་བ་དེ་ནམ་རྒྱུན་ཚོགས་ལ་མར་རྒན་གྱིས་མཁན་པོ་གནང་བའི་སྐབས་ལ་མར་གསུངས་སྡོད་དུས་གཞན་དག་དང་ཁྱོན་མ་འདྲ་ཡག་ཅིག་སྙན་པོ་ཅིག་ཡོད་རེད། ངས་ཉི་མ་གཅིག་རྒན་རིན་པོ་ཆེ་ད་འདི་མར་གསུང་རོགས་གནང་ཟེར། རྒན་གྱིས་ཐད་ཀར་ཚར་གཅིག་མར་གསུངས་བཞག་ན་ངས་དེ་ཡི་གེ་ལ་མར་ཕབ་བྱས། ཨ་ནི་རྒྱུན་ལྡན་དུ་ད་ང་ཚོ་དགེ་ཕྲུག་དེ་ཚོས་ལག་ལེན་བསྟར་ཡ་ད་དགེ་ཕྲུག་མཁན་པོ་འགྲོ་མཁན་དེ་འདྲ་མང་པོ་འདུག་ག་ག་ས་ག་ལ་ཞིག་དགོས་མཁན་པོ་ག་ས་ག་ལ་འགྲོ་དུས་འདི་དགོས་ཀྱི་འདུག་ཞུས་པ་ཡིན་པ། རྒན་རིན་པོ་ཆེ་ཚར་གཅིག་གསུངས་པ་རེད། ངས་མར་ཕབ་བྱས་དེའི་ནང་ལ་རྒན་རིན་པོ་ཆེ་གིས་མར་གསུངས་དུས་གོང་ལ་ང་ཚོ་གདན་ས་གི་དེ་ཡོད་རེད་པ། བསྔོ་བ་སྨོན་ལམ་ནང་ལ་དབུས་གཙང་གི་གདན་ས་ཆེན་པོ་བཞི་དང་དེ་འདྲ་གསུངས་ཤག་དབུས་གཙང་གི་གདན་ས་ཆེན་པོ་བཞི་དང་གསུངས། རྒན་གྱིས་དེ་འདྲ་གསུངས། ངས་ཅག་ཅག་ཞིག་ད་རྒན་རིན་པོ་ཆེ་དེ་གདན་ས་ཆེན་པོ་གསུམ་དང་ཟེར་ཡ་མ་གཏོགས་དབུས་གཙང་གི་གདན་ས་ཆེན་པོ་ཟེར་ནས་ལབ་གི་མི་འདུག་ཟེར། མི་གཞན་དག་སུ་གཅིག་གིས་ལབ་གི་མི་འདུག་ལབ་གི་མ་རེད་པ། དེ་གདན་ས་ཆེན་པོ་གསུམ་དང་ཟེར་མ་གཏོགས་དབུས་གཙང་གི་གདན་ས་ཆེན་པོ་བཞི་དང་ཟེར་ལབ་གི་མི་འདུག་ཟེར། དེ་ཡིན་ཙང་འདི་ཚིག་དེ་བདེ་པོ་རང་མི་འདུག་ཟེར། གང་ཟེར་གི་བ་རེད་ཁྱེད་རང་། གདན་ས་རང་རེད་ད། གདན་ས་བརྩི་དགོས་རེད་ད། གང་ཟེར་གི་རེད་དེ་འདྲ་གསུང་གི་འདུག་འོ་དེ་འདྲ་རེད། རྒན་རིན་པོ་ཆེ་དེ་འདྲ་ཡོད་རེད། ཞེས་དཔེ་ཅིག་བཀའ་དྲིན་ཆེན་པོ་དེ་འདྲ་ཞེ་པོ་མཉེས་པོ་ཡོད་ད་དེ། འོ་འདུག་བྱས་ན་རྒན་རིན་པོ་ཆེ་རྟགས་གསལ་དེ་འདྲ་བཏང་ཡིན་གསུངས་པ་རེད། ལྕགས་རིའི་ཕོ་བྲང་དོན་འདི་ལ་ནི་ཐ་མ་ཞིག་དངོས་སུ་དུད་སྦྲེལ་བྱས་ན་ལྕགས་རི་དང་པོ་བརྒྱར་གསུངས། འོ་འདུག་བྱེད་དུས་གོང་ལ་དེ་ནི་འདི་ད་ག་འདྲས་རེད་ཟེར་ལབ་ན། ད་འདི་ད་རྒན་རིན་པོ་ཆེ་སྐུ་གཤེགས་ཚར་རེད། ད་འདུག་སེ་བྱས་ཡ། དེ་དང་པོ་ནི་སྐྱ་རེངས་དང་པོ་དེའོ་གསུངས། ད་འདུག་སེ་བྱས།